འདུག་ཚ་པོ་ནི་ཟེར། ཁོང་ཡང་གཤིས་ཀ་ཚ་པོ་འདྲ་ད་དངོས་གནས་དྲང་གནས། ཁྱེད་ནམ་རྒྱུན་ག་ནས་འདུག་གི་རེད། ནམ་རྒྱུན་ལྷ་ས་དུ་འདུག་གི་རེད། ཨོ་ཁོང་གཤིས་ཀ་ཡག་པོ་འདུག་ད་དབུས་ཉི་མ་ལྷ་ས་དེ་འདྲ་འདྲ་གི་མི་འདུག་བ་དངོས་གནས། ཡ་ཁྱེད་དེ་སྟབས་བདེ་བོ་ཡོད་བཅར་འདྲི་ཟིན། འགྲིག་གི་རེད། སྟབས་བདེ་གི་ཡོད་ཟེར་ན། ཨོ་བཅར་འདྲི་ཟིན་ན་སྟབས་བདེ་བོ་ཡོད་བ་འདི་དྲ་བོ་གང་། སྟབས་བདེ་བོ་ཡོད། སྟབས་བདེ་པོ་ཡོད། ཨོ་རེད། དེ་སྟབས་བདེ་ཐུག་པ་ཟ་མྱོང་ཡོད། སྟབས་བདེ་ཐུག་པ་ཟ་མྱོང་ཡོད། ལགས་སོ་ལགས་སོ། ཡ་ཡ་ཡ། དེ་རྒན་ཁོང་དེ་ད་ཡང་ཆུང་ཡིན་བཞག་གོ། ཆུང་ཡིན། ཨོ་ལེ། ག་རེ་ཟེར། ཀོ་ཀོ་མ། ཆུང་ཡིན་ཡོད། ཆུང་ཡིན། ཅོ་ཅོ་རང་ཟེར་ཡོད། ང་ཨེ། ད་ཚ་པོ་འདྲ་ལ་ཡིན་ད་ཁོང་། ཆུང་ཡིན་ཟེར་ནི་ད་ཡང་ཡོད་རེད་བ། དེ་བཞག་གོ་སྒང་དུ་བ། ཡ་ཡ་ན་ན་ཅི་པ། འགྲིག་ཡ་དེ་ཁོང་ཅིག་བཞག་ད། ཨོ་འདུག་འདུག་འདུག་དངོས་གནས་དྲང་། དེ་ནས་ཁྱེད་དེ་རིང་འདི་ན་ཅི་ཡིན་ཁྲིན་ཏུ་ལ། ཁྲིན་ཏུ་ལ་ཡ། དེ་ཨ་ཕ་དེ་ནད་ན་ཆེ་སྨན་བཏང་ང་ཡོང་པ་ཡིན་པ། སྨན་བཏང་། ནད་བཏང་ང་ཡོང་བའི་སྨན་ཁང་ནང་། ནད་ཅི་འདྲ་གི་ད་ཕ་གི། དེ་རྩིབ་མ་ཆག་རྩིབ་མ། རྩིབ་མ་ཆག་དེ། རྩིབ་མ་ཟེར་ན། 就是骨骼。 མ་རེད་ཡོ། རུས་པ་རེད་བ། རུས་པ་ཆག་ཨོ། རུས་པ་ཆག་འདུག་རེད་ལ། ལགས་སོ་ལགས་སོ། ཁོང་སྤྱིར་བཏང་ཡག་པོ་འདྲ་འདུག་བ། ཁོང་རོགས་པ་ཅིག་འདི་ནས་ངས་མི་གཅིག་ཡར་བཙལ་ཡོང་དགོས་ལེ་འདྲ་ད། ད་རོགས་པ་ཅིག་ཉིན་ས་མི་ད་ཁོང་རྣམ་པ་ཚོ་ང་ནག་པོ་འདྲ་ཅིག་བལྟས་ད། ཡ་ཁྱེད་རྣམ་པ་ཚོ་ཁོང་ལ་དྲི་བ། ཁྱེད་ལས་ཀ་ཁྱེད་ལས་ཅི་ཡིན་ལས་ཀ། ལས་ཀ་དངུལ་འདི་ནས་ཡིན། དངུལ་ཨེ། དངུལ་ཁང་ལས་ཀ་ལས་མཁན་རེད་བ། ཨོ་ད་ཁོ་རང་དངུལ་ཁང་ནང་ལོགས་ལས་ཀ་ལས་མཁན་རེད་ད། ཡ། དེ་ནས་དེ་དང་འབྲེལ་ཡོད་ཀྱི་ཁོང་དང་པོ་དྲི་བ་ཅིག་འདྲི་རེད་ངས། དངུལ་ཁང་ནང་ལོགས་ནས་ག་རེ་ཟེར་དགོས་ལ་དཀའ་ཁག་ཆེ་ཤོས་དེ་ག་རེ་རེད་འདུག་དཀའ་ངལ་ཆེ་ཤོས་དེ་རེད་པས། ཨོ་ལེ་དཀའ་ངལ་ཆེ་ཤོས་དེ། ད་དཀའ་ངལ་ཆེ་ཤོས་ཟེར་ན་ཧ་ལས་ཆེ་མིན་གི། ད་དུས་ཚོད་ཡིན་ན་ཧྲ་མ་རིང་པོ་ཟིག་ཡིན་རེད་མ་གཏོགས། དུས་ཚོད་ལས་ཟིག་ཅིག་འདུག་ལས་ཀ་དུས་ཚོད་རིང་བ་ཅིག་འདུག་མ་གཏོགས། དེ་མ་དེའི་ཐོག་ལ་དཀའ་ངལ་ཟེར་ན། དེ་ནི་རྩིས་རྒྱག་དེ་རེད་ནོར་འཁྲུལ་མ་ཤོར་ན་དེ་ད་རེད་ཟེར། ཨོ་རྩིས་རྒྱག་ནོར་སོང་ན་ཡང་འཁྱོག་འགྲོ་གི་རེད་བ། རེད་ལགས། མང་པོ་ཅིག་ཨོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ནི་རྒན་ཁོང་དང་པོ་ཨོ་དེ་ད་ཡང་འདི་ན་བཞག་འདུག་བ། ཡ་དང་པོ་ངས་ཁོང་རྣམ་པ་ཚོར་དྲི་བ་ཅིག་ཡིན་འདུག་ཅིག་ད་འདི་ནས། ཡ་རྒན་དྲི་བ་ཨ་ཡོད་ཁོང་ལ། དྲི་བ་ཨ་ཡོད། ཡ་རྒན་ཁོང་ལ་ཡོད་དྲི་བ། ཡ་དྲི་བ་ཨ་ཡོད། རྒན་ཁོང་བོད་འདུག་སྟབས་བདེ་བོ་ཡོད། ཁྱེད་སྐྱོན་མ་རེད་ཡ་ལ། ཁོང་ལ་དྲི་བ་ཅིག་བཏང་ད། དྲི་བ་ཅིག་བཏང་རྒྱུ་མེད་གི། དངོས་གནས། ཁྱེད་སྐྱོན་མ་རེད་ལ། མེད་ལེ། ལགས་སོ་ལགས་སོ། ཡ་དྲི་བ་མེད་ཟེར། རྒན་ཁོང་ལ་ཡང་དྲི་བ་མེད་ཟེར། དེ་ནས་ངེད་གཉིས་འདི་ནས་སློབ་སྦྱོང་ཅིག་བཟོ་དགོས་མ་རེད་ལེ་རྒན། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། སྦྱང་མྱོང་ཡོད། ཨོ་ལགས་སོ། དེ་ཁྱེད་ནམ་རྒྱུན་འཚོ་བའི་ཁྲོད་ནས་དགའ་ཤོས་དེ་ཅི་ཡིན། དགའ་ཤོས་དེ་ད་ཞབས་བྲོ་ར་འཁྲབ་ཡ་དགའ་པོ་ཡོད། ཞབས་བྲོ་འཁྲབ་ཡ། ཨོ་ལ་ཞབས་བྲོ་འཁྲབ་ཡ་དགའ་པོ་ཡོད། ལགས་སོ་ལགས་སོ། དེ་ནས་ཁ་ལག་ཡོད་རེད་བ། ཟ་མ་དེ་རྒྱབ་ལོགས་ནས་འགྲོ་ས་འདུག་བ་གི། ཡིན་དེ་ནས་ཆེན་པོ་འགྲོ་ས་འདུག་བ་ལ། ཡ་ཡ་ཡ། དེ་ནས་ཟ་མ་ཞིག་ཞིམ་ཤོས་ཅི་རེད་འདུག་ལ། ཟ་མ་ཞིམ་ཤོས། ཨོ་ལེ། ཤ་མོག་མོག་ཡིན་མེད། ཤ་མོག་མོག་ཨེ། རྒྱུ་མཚན། ཟི་ད་ཆུང་དུས་ནས་ངའི་ཨ་མས་ང་ལ་ཡ་ཤ་མོག་མོག་མང་པོ་བཀྲམ་བཟོ་གི་རེད། ཤ་མོག་མོག་མང་པོ་བཟོ་གི་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་ངས་ཁོང་ལ་འདི་ནས་དང་པོ་ཞེ་ས་ཅིག་འདྲི་ན་འགྲིག་གི་རེད་བ། ཞེ་ས། ཞེ་ས་ཨེ་ཤེས། ཡ་ཡ་ལ། ཡ་ཕ་ལ་ཞེ་ས་ག་རེ་ལབ་གི་རེད། ཕ་ལ་ཡ་ཡོད། ཡོད་རེད་བ། བུ་ལ། བུ་ལ། བུ་ལ་ཆི་ཟེར་གི་འདི་རེད། བུ་ལ་སྲས་རེད་བ། སྲས་རེད། ཨོ་ལ། རྐང་པ་ལ། རྐང་པ་ལ་ཡ། ཞབས། ཞབས་རེད་བ། ཞབས། ཨོ་ལེ། དེ་ནས་ཆུ་ལ། ཆུ་ལ། ཆུ། ཆུ་འབོ་འདི་ཡ་དེ་འདྲ་བཏུང་ཡ་དེ་འདྲ་ཡོད་རེད་བ། ཆུ་ལ་ཨེ། ཨོ་ལེ། ཆུ་ལ་ཡ་ག་རེ་ཟེར། དེ་ཆུ་ཟེར་གི་འདུག་ཆུ་ལ་ཆབ་རེད་བ། ཆབ། ཨོ་ལེ། ཡ་ཡ། དེ་ནི་ད་དུང་ངས་མུ་མཐུད་ཅིག་འདྲི་གི་མ་རེད་རྒན། ཡ་ཡ། ཁོམ་པ་ཨ་ཡོད། དུས་ཚོད་ཨ་ཡོད། དེ་ན་ཨེ། ཆུ་ཚོད་ཨ་ཡོད། ཆུ་ཚོད། ཆུ་ཚོད་ཟེར་ན། ཆུ་ཚོད་ཟེར་ན་ཚ་པོ་འདྲ་ཡོད་རེད། དངོས་གནས་དྲང་གནས། ཆུ་ཚོད་ཨེ། ད་ལྟ་བཏུང་ཡ་འདྲ་ཅང་མི་གདའ། དེ་བཏུང་ཡ་ཡོད་ན་ངས་འདི་རེད་ཟེར་ལབ་འགྲིག་རེད་བ། ཆུ་ཚོད་ཟེར་ན་དུས་ཚོད་རེད་བ། དུས་ཚོད་ཟེར། དུས་ཚོད་ཨེ་ཡོད། དུས་ཚོད་ཡོད། ཡོད། ཨོ་ད་དུས་ཚོད་ཡོད་ན་ཡག་པོ་རེད་ད་ང་ནི། ཡ་དེ་ནས་ཁྱེད་བོད་ཡིག་སྦྱང་མྱོང་ཡོད་རེད་བ། ལགས་སེ་སྦྱང་མྱོང་ཡོད། སྦྱང་མྱོང་ཡོད། ཨོ་སྦྱང་མྱོང་ཡོད། ཡིན་ན་ཡང་ཧ་ལས་མང་པོ་ཟེར་ནས་སྦྱང་ཐུབ་མི་འདུག་ཨ། ད་དུས་སང་མང་པོ་ཉུང་ཉུང་སྦྱང་མྱོང་ཡོད་ན་ད་100%ཡོད་རེད། ཡ་དེ་ངས་ཁོང་ལ་དེ་འདི་ནས་དྲི་བ་ཅིག་འདྲི་རེད་ལ། ལགས་སེ། རྗེས་འཇུག་ད་ཡོད་རེད། རྗེས་འཇུག་བཅུ། རྗེས་འཇུག་བཅུ། ག་རེ་བཅུ་རེད། ག་ང་ད་ན་བ་མ་འ་ར་ལ་ས་ན་རྗེས་འཇུག་བཅུ། ཆོལ་ཁ་གསུམ། ཆོལ་ཁ་གསུམ། ཆོལ་ཁ་གསུམ་ཟེར་ན། ཆོལ་ཁ་གསུམ་ཟེར་ན་བོད་ཆོལ་ཁ་གསུམ། དེ་ནི་ཧ་གོ་ལི་མ་རེད། ཧ་གོ་ས་མ་རེད། ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ་རེད་བ། འོ་ར་དབུས་གཙང་ཆོས་ཀྱི་ཆོལ་ཁ་ན་ཨ་རི་ཆི་ཟེར། ད་སྦྱང་མྱོང་ཡོད། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཟེར། མདོ་སྟོད་མི་ཡི་ཆོལ་ཁ་རེད་བ། ཁོང་གིས་ཤེས་ཀྱི་འདུག་བ། འོ་ལེ། དེ་ནས་སྤུ་རྒྱལ་མཁར་ལ་སྔ་བ། སྤུ་རྒྱལ་མཁར་ལ་སྔ་བ། མཁར་ལ་སྔ་བ་ཡུམ་བུ་བླ་སྒང་། ཡུམ་བུ་བླ་སྒང་རེད་བ། འོ་ཡ། དེ་ནས་ཆུ་ཤིང་སྟོན་རྗེས་རྩོམ་པ་པོ་སུ་རེད། ཆུ་ཤིང་སྟོན་རྗེས། ཆུ་ཤིང་སྟོན་ས། ཆུ་ཤིང་སྟོན་རྗེས་ཡོད་རེད་བ། དེ་རྩོམ་པ་པོ་སུ་རེད། རྩོམ་པ་པོ་ཧ་གོ་མ་རེད། ཧ་གོ་ལི་མ་རེད། གུང་ཐང་བསྟན་པའི་སྒྲོན་མེ་རེད་བ། ཨོ་ཆུ་ཤིང་སྟོན་རྗེས། ཨོ་ཆུ་ཤིང་སྟོན་རྗེས། ཡ་དེ་ནས་ཁྱེད་དེ་ཡི་གེ་ནམ་རྒྱུན་ལྟ་ག་ཡོད་དཔེ་ཆ། དགའ་པོ་དགའ་པོ་ཡོད་ད། ནམ་རྒྱུན་གནའ་སྔ་མོ་གཏམ་པོ་ཡོད་པ་དེ་ལས་ཡང་དགའ་པོ་ལས་སུ་བྱེད་ཀྱི་ཡོད། ཨོ། དཔེ་ཆ་ག་འདྲས་ལྟ་ག་ཡོད། དཔེ་ཆ། ཐུག་སུ་རེད་ད། ལྷ་ས་གི་ས་སྐྱ་ལེགས་བཤད་འདྲ་འདུག་ས་སྐྱ་ལེགས་བཤད་ཟེར་ཐུབ་པ་འདྲ་པོ་ཡོད། ས་སྐྱ་ལེགས་བཤད། ཨོ་ལགས་སོ། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་བ། ཨ་ལགས་སོ། ཨོ་ལགས་སོ། ད་ཁོང་གིས་ཡག་པོ་ཤེས་ད། དེ་ནས་རྒན་ཁོང་གིས་འདི། ཐབ་ཚང་སྐོར་ནས་ཐ་སྙད་ཡོད་རེད་བ། ཐབ་ཚང་སྐོར་ནས། ཨོ་ལེ། ཅིག་ག་རེ་དྲན་གི་འདུག་ན་ཅིག་གསུངས་དང་། ཁོང་ཚོ་ལ། ཨོ་ལེ་ཁོང་ཚོ་ལ། ད་གནས་སྟངས་ཟེར་གཏམ་པོ་ཟེར་ལོས་ཡིན་པས། ད་རྒན། ཐབ་ཚང་ཡོད་རེད་བ། ཐབ་ཚང་ཡོད་གི། ཐབ་ཚང་ཤེས་གི་རེད་བ། ཁྱིམ་ནང་ལོགས་ཐབ་ཚང་ཡོད་རེད་བ། ཨོ་ཐབ་ཚང་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། ཐབ་ཚང་སྐོར་ནས་ཐ་སྙད། ཨོ་ལེ། ཐབ་ཚང་སྐོར་ཐ་སྙད་ན་རེ་ཆི་ཤེས་གི་རེད་སོང་། ན་རེ་ཆི་ཤེས་ས་མ་རེད། ཤེས་ཤེས་ས་མ་རེད། ལགས་སོ་ལགས་སོ། ད་ཁ་ཡོད་མ་རེད་བ། ཡ་དེ་ནས་ཁོང་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། སྐད་སྙན་པོ་འདུག་བ། ཡ། ཁོང་ཚོ་སྐད་མ་རྩ་ཧ་གོ་གི་མ་རེད་རོ། ཕ་ཡུལ་ཆབ་མདོ་ནས་རེད་གླུ་བླངས་ན་ཧ་གོ་ས་མ་རེད་རོ། སི་སི་ཕ་ཡུལ་ཆབ་མདོ་ནས་རེད་གླུ་བླངས་ན་གོ་ས་མ་རེད་ཟེར་ཏེ། ད་གླུ་ནི་ཡ་མ་སྙན་པོ་ལེན་མི་ཤེས་ལ། གླུ་སྙན་པོ་ལེན་ཅེ་ཅུང་མ་རེད། ཐུང་ཐུང་ཅིག་བླངས་ད་དེ་ནས་ཧ་གོ་གི་རེད་བ། ག་འདྲ་ལེན་གི་འདུག་ཧ་གོ་གི་རེད། དངོས་གནས་ཅེ་ཅུང་མ་རེད། གླུ་ཟེར་ཡ་དེ་ལེན་དགོས་གི་རེད་བ། ཡ་ཅིག་བླངས་ད་དེ། དངོས་གནས། ལེན་ཤེས་ཡ་མ་རེད་ཟེར་ཅི་ཡོད། ལེན་ཤེས་ས་མི་འདུག་ཨེ། ཡ་ཡ་ཡ། དེ་ནས་ངས་རྒན་ཁོང་ལ་འདི་ནས་དྲི་བ་དྲིས་ལན། དེ་ཀླད་པ་རྩེད་མོ་རྩེ་ཡ་ཡོད་རེད་བ། ཀླད་པ་རྩེད་མོ་རྩེ་ཡ། ཨོ་ལེ་གབ་ཚིག་འདྲ་པོ་ཅིག་འདྲི་ན་འགྲིག་གི་རེད་བ། ཡ་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ། སྒྲོན་མེ། སྒྲོན་མེ་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ། སྒྲོན་མེ་ད་དུད་འགྲོ་མེད་སོང་དེ་ནས་ ཇེ་ཆུང་ཇེ་ཆུང་མཐའ་མ་མེད་ཡ་འགྲོ་རྒྱུ། ཨོ་ལེ་མཐའ་མ་མེད་འགྲོ་ཡ་དེ། དེ་ཅི་ན་ཇེ་ཆུང་ད་ཧ་གོ་སོང་། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་རྒྱུ། དེ་ཡ་དེར། ག་རེ་ཟེར། ཅི་ཟེར་རེད། ཆང་རག་ཆར་པ། ཆང་རག་ཆར་པ་རེད་བ། ཆར་པ་ཟིག་རེད། ཨོ། ཆར་པ་རེད། ཨོ་ཡ། ཡ་དེ་ནས་དངོས་པོ་གཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་བ་རེད། དེ་ཅི་ཡིན། དངོས་པོ་ཅན། ཨོ་ཡ། དངོས་པོ་གཅིག་ག་ཚོད་ཆེ་ནས་ཆེ་ནས་ཆེ་བཞིན་དུ་ལྗིད་ཁོག་དེ་དེ་ཙམ་ཆུང་གི་རེད། ལྗིད་ཁོག་དེ་ཙམ་ཆུང་གི་རེད། ཨོ་ལེ། ཅ་ལག་ཅིག་ག་ཚོད་ཆེ་ཡོད་ན། ལྗིད་ཁོག་ཆུང་ཡོད་རེད། ཆེ་ཆེ་ཆེ་ལྗིད་ཁོག་ཆུང་ཆུང་། ཧ་གོ་ས་མ་རེད་ཅི། ཧ་གོ་ས་མ་རེད། ཡ། ཁོང་ད་ཧ་གོ་ས་མ་རེད་ཟེར་ཁ་ཡོད་ས་མ་རེད་ལེ། ཡ་ཐད་གཏོང་ན་ཡོད་མཁན་ཆ་ཚང་གི་འདི་ན་ཡི་གེ་ཅིག་རྒྱབ་ད། དེ་ག་རེ་ཡིན་ན། ག་རེ་ཡིན་ན་འདི་ན་ཡི་གེ་ཅིག་རྒྱབ་ད། དབུགས་ལྒང་རེད་བ། འོ་ལེ་དབུགས་ལྒང་། ཡ་རྒན་ཁོང་དེ་ཡང་ན་བྲོ་ཅིག་འཁྲབ་ན་འགྲིག་གི་རེད། བྲོ་ཨ། ཚ་པོ་འདྲ་ཡོད་ས་ད་བྲོ་འཁྲབ། བྲོ་འཁྲབ་ན། བྲོ་འཁྲབ་ན་ཅི་ཟེར། འགྲིག་གི་རེད། ཡིན་ན་ཡང་གཞན་དག་བྲོ་མི་ཤེས། ང་ཚོ་ཕ་ཡུལ་གྱི་གཞས་རེད་མི་སྲིད། ཅི་སྐྱོན་མ་རེད། ཅི་སྐྱོན་མ་རེད། དེ་གཞས་དགོས་གི་རེད། གཞས་དགོས་ན་འདི་ན་ཡོད། གཞས་ཡོད་གི་རེད། གཞས་ལུས་དགོས་ཨེ་ལ། ལགས་སོ་ལགས་སོ། ཡ་ཡ། ཡ་རྒན་དེ་ནས་འདི་ན་འདུག་ལ། ཁྱེད་གཞས་ཅིག་འཚོལ་དང་། ད་ང་ཚོའི་ཕ་ཡུལ་གཞས་འཁྲབ་ན་འཁྲབ་ཡོང་གི་རེད་པས། བྲོ་ཡིན་ཚར་ནི་རེད་འདུག་ཁྱེད་ཡོང་མ་རོ། ཧོ་ལེ། ཡ། ཁོང་རྣམ་པ་ཚོ། དེ་ག་རེ་རེད། འདི་ན་ཡིན་གི། འདི་ན་ཚ་གི་ཟེར་ད། ཡ། གྲ་སྒྲིག་ཚར་སོང་གི། གྲ་སྒྲིག་ཚར་སོང་གི་རོ། ཡ་དང་པོ་ཐལ་མོ་ཅིག་གནང་དང་། ཡ། རྒན་གྲ་སྒྲིག་ཚར་སོང་། ཨོ་ཡ། གཅིག་གཉིས་གསུམ། ད་ལ་ལོང་། དེ་ནས་ཅི་ཡོད་གོ། ད་ལ་ལོང་ཟེར་རྒན་ཁོང་གི་རེ་བ་རྒྱག་འདི་ཁོང་ཡང་མི་ཆེན་པོ་རེད་འདུག་ཨ། དངོས་གནས་དྲང་གནས་ཁོང་སོང་ཚར་དུས་དེ་ནས་བཙོག་པོ་ཡོང་འགྲོ། དངོས་གནས་མི་མང་པོ་བལྟས་འདུག་ཨ། འདི་ནས་ཁོང་གིས་བལྟས་སོང་ཚར་དུས་དེ་ནས་དེ་མ་ཉན་ནས་ངོ་ཚ་ཡོང་ར། སྐད་སྙན་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། སྐད་སྙན་པོ་མེད་ན་འདོན་དགོས་རེད་གི། རེད་ལ། རེད་ཟེར། ཡིན་གཅིག་མིན་གཅིག་འདོན་དགོས་རེད་ཟེར། ཅི་བཟོ་གི། ཁོང་སྤྱི་བཏང་ཁོང་ལ་ངོ་ཅིག་གཏུག་ད། འདི་ན་མི་མང་པོ་འདུག་ཨ། ཁོང་གི་དེ་གླུ་དེ་ཡིན་གཅིག་མིན་གཅིག་ཐོངས་ཟེར་ལབ་ཚར་དུས་དེ་ནས་མི་ཆེ་བ་རེད་འདུག་ཨ། དེ་ངོ་ཚ་ཡོང་རེད། ཁོང་སང་ཉིན་ཡང་ངོ་གཏོང་འགྲོ་དགོས་ར་གི། དེ་ཡང་ངོ་ཚ་ཡོང་གི་རོ། གླུ་ལེན་མི་ཤེས། གདོང་དུ་ས་ཨ་ད། གླུ་འཐེན་མི་ཤེས་ལ། གླུ་འཐེན་མི་ཤེས་ཟེར་གི། དགོངས་པ་མ་ཚོམ་ཨ་གི། ཅི་གནོང་ས་མི་གདའ་ལེ། མི་གདའ་ཨེ། ཁོང་དངོས་གནས་དཔེ་ཡག་པོ་འདུག་ཨ། ཡ། འདི་ན་ཚུར་ཕེབས་ཡོང་རོགས་གྱིས་ལ། ཨོ་ཡ། དེ་ནས་རྒན་ཁོང་ལ་ད་སྐད་ཆ་ཆོ་མེད་དེ་འདྲ་མི་འདྲི་རེད། རེད་ལ། འདི་ནས་ཐ་སྙད་སྐོར་ནས་ཅིག་འདྲི་ན་འགྲིག་རོ། ཐ་སྙད་སྐོར་ནས། སྦྱང་མྱོང་ཡོད་ཐ་སྙད་གི། དེ་སྦྱང་མྱོང་ཡོད། བོད་ཡིག་བཀྲ་མ་སྦྱང་མྱོང་ཡོད། ཡིན་ན་ཡང་ད་སོང་ལས་སུ་བརྗེད་ཚར་ཤག་དངོས་གནས་ད་མ་ད་ཅི། དུས་ཚོད་ར་ལས་ས་ཕྱིན་པ་རེད་བ། ང་ཚོ་ལས་ས་ཕྱིན་དུས་དེ། ཨོ་བརྗེད་སོང་ཟེར། ད་དེ་འདི་ནས་ག་ལེ་བྱེད་ཨ། ངས་དང་པོ་འདི་ནས་དྲི་བ་ཅིག་ཡིན་འདུག་ཅིག་ལྟ་ཡོང་། རྒན་ཁོང་ལ་དྲི་བ་འདྲ་དམིགས་བསལ་དྲི་ཡ་ཡོད་དོགས་པ་འདྲ། དྲི་ཡ་ཅིག་མེད་གི། ཨོ་ལགས་སོ། དོགས་པ་ཨ་ད་རྒན། མེད། མེད། ཡ་ཁྱེད་རྣམ་པ་ཚོར་དྲི་བ་འདྲ་དྲི་ཡ་ཨ་ད། ཡ་རྒན་ཁོང་ཅིག་དྲིས་ད། དངོས་གནས། དྲི་བ་མི་གདའ་ཟེར། ཁོང་རྣམ་པ་ཚོར་དྲི་བ་མེད་ཟེར། དེ་ངས་ཁོང་ལ་དྲི་བ་ཅིག་འདྲི་དགོས་མ་རེད་ནས། ཡ་རྒན་ཁོང་འདི་ཅི་སྐྱོན་མ་རེད། བོད་ཡིག་རྒྱག་རྒྱུ་རྒྱུ་མཚན་ཅི། བོད་ཡིག་རྒྱག་རྒྱུ་རྒྱུ་མཚན་ཅི། ཡ་རྒན་འདི་ན་ཡ་ཕེབས། ཟེར་ཟེར། དེ་ཁ་ཤས་ནི་ཅིག་ཟེར་དེ་ནི་གོ་གི་མ་རེད་བ། ཡ་ཡ་རྒན་འདི་ན་ཚ་ཕེབས་ཡོད་རྒན། ཨོ་ལེ། ཨོ། འདི་ཟེར་རྒན་ང་ཚོ་ཐད་གཏོང་ནང་ལོགས་ནས་ཁྱེད་ལ་གལ་སྲིད་ཁྲི་100་སྤྲད་ཡོད་ན་ཁྱོད་ག་རེ་བཟོ་ས་རེད་ཟེར། གལ་སྲིད་ཁྲི་100་བཟོ་ན་ཨེ། ཁྲི་100་བཟོ་ན་ད། ད་ཁྲི་100། ཉར་འདུག་ས་རེད་དང་ཨོ་ཕར་གཏོར་རྒྱུ་ས་རེད། ད་ང་རང་ར་ཡིན་ན་ཁྲི་100་འདྲ་ཞིག་སླེབས་པ་ཡིན་ན་དེའི་སྨན་ཁང་དུ་ནད་པ་ལ་ཡ་རོགས་རམ་ལ་བྱས་ན་ཡག་པོ་ཡོད་ས་རེད། དེ་སྨན་ཁང་གི་ཁྲི་དེ་ཡ་དེའི་ད་ག་རེ་ཟ། ད་དངུལ་མི་འཇོག་དངུལ་དཀའ་ལས་ཐུག་པ་མང་པོ་འདུག་ཧ་ལས་མང་པོ་འདུག་དེ་ཁོང་ཚོ་ལ་རོགས་རམ་ལས་ཟིན་འདྲ་བྱས་ན་ཡག་པོ་འདུག་བསམ། ཨོ་ཁྲི་100། དེ་ནས་ཁྲི་100་དེ་ཕར་སྨན་ཁང་ནང་སྟེར་གྱི་རེད། རེད་ལ་སྨན་ཁང་ནང་ད་ནད་པ་དེ་ཚོ་དངོས་གནས་ཧ་ཚ་པོ་མི་འདུག་ལགས་སོ། ཁོང་གི་དེ་སྐད་ཆ་དེ་དཔེ་སྙན་པོ། དེ་ག་རེ་ཟེར་གི་སྒོར་མོ་10000་དེ་ཡང་བེད་སྤྱོད་བཏང་ན་ཡང་བཏང་ཤེས་ཡ་རེད་འདུག་བ་ལ། ཡ་དེ་ཐལ་མོ་གནང་ད་དེ་རིང་དུ་ཐལ་མོ་གནང་དགོས་ར་གི། ཧོ་ལེ། ཐལ་མོ་གནང་དགོས་མ་གཏོགས་དེ་ནི་རྒན་ཁོང་གི་དེ་ཧ་གོ་གི་མ་རེད་བ། དེ་དྲན་སྟངས་དེ་དཔེ་ཡག་པོ་རེད་ཟེར་གི། བསམ་བློ་ཡག་པོ་འདུག་ཟེར། དེ་ནི་ཁྱེད་མ་འོངས་པ་ཕུགས་བསམ་ཅི་ཡོད་ཅིག་གསུངས་ན་འགྲིག་གི་རེད། མ་འོངས་པ་ཕུགས་བསམ་ལ་ཡིན་ན། ད་སོ་སོའི་ཚོང་ཁང་ནང་བཙུགས་ནས་བསམ་གྱི་འདུག་ལྷ་ས་དུ་བ་ཁང་པ་ཡང་ནུས། ཕུགས་བསམ། ཁོང་གི་ཚོང་ཁང་གི་ཡར་སྒོ་ཟེར་སྒོ་ཟེར། ཕུགས་བསམ་ཅི་འདྲ་འདུག་ཡག་པོ་རེད། ཡག་པོ་འདུག་ཡག་པོ་འདུག་དེ་ཐལ་མོ་གནང་དགོས་ར་གི། ནས་ཨ་རེད་ལ། ཧོ་ལེ། ཚོང་ཁང་སྒོ་ཟེར་དེ་འདྲ་བྱེད་དགོས་ར་ལ། ཚོང་ཁང་ག་རེ་ཚོང་ཁང་ཡིན་ཅེས་ད་སྤྱིར་བཏང་དྲི་བ་དེ་ཅིག་ཉོབ་འགྲོ་གི་འདུག་དེ་ག་འདྲའི་ཚོང་ཁང་སྒོ་ཟེར་བྱས་ཡིན་ཅེས་སྐྱོན་མ་རེད་བ། འདི་ན་ཡོད་པ་ཚང་མ་ཁྱིམ་ཚང་གཅིག་པ་རྐྱང་རྐྱང་རེད་འདུག་བ་ལ། རེད་ལ་ང་ཚོའི་བོད་ཟས་ཀྱི་ཟ་ཁང་རེད་ཁྱེད་ནས་ཡིན་འདུག་ཟ་ཁང་ཨེ། ཟ་ཁང་རེད་འདུག་ཟེར་ཡ། ཁྱེད་རྣམ་པ་ཚོ་དེ་ལྟ་སྟངས་ག་འདྲ་ཡོད། ག་རེ་ཟེར། ད་ལྟ་ཡག་པོ་ཡོད་ས་མི་འདུག་དེ་ད་ལྟ་ཁོང་གིས་ག་འདྲ་ཡོད་ཟེར་དེ་འདི་མགོ་ཡོང་འདུག་དངོས་གནས། དེ་ཟ་ཁང་དེ་སྤྱིར་བཏང་ཟ་ཁང་ཕལ་ཆེར་མང་པོ་གྲགས་ཡིན་གྱི་རེད། ཁོང་རྣམ་པ་ཚོས་ཡག་པོ་འདུག་འདྲ་ལབ་གི་མི་འདུག་བ། དེ་སྤྱིར་བཏང་ཁྱེད་རང་བསམ་པ་དེ་ད་དེ་སྒྲུབ་ན་ཡག་པོ་ཡོད་རེད་བ། འོ་ལེ། དེ་མི་གཞན་དག་ལྟ་ཡ་ཡོད་མ་རེད། འོ་རེད་རྒན། འོ་ལེ། དེ་རང་རང་གི་བསམ་པ་དེ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད། ཁོང་གི་དངོས་གནས་དྲང་གནས་ཕུགས་བསམ་དེ་འདྲ་ཡག་པོ་རེད་བ། འོ་ལེ། དེ་ནས་ཁྱོད་ད་རེ་བ་ཆེ་ཤོས་དེ་ཅི། རེ་བ་ཆེ་ཤོས་སོ་སོའི་ཐོག་ལ་ནི་ཡིན་པས་ད། སོ་སོའི་ཐོག་ལ་ཟེར་ནི་ཡིན་པས། དེ་སོ་སོའི་ཐོག་ལ་མ་གཏོགས་དེ་ནི། ད་རེ་བ་ཆེ་ཤོས་དེ་ཡིན་ན། ད་སོ་སོའི་ཨ་ཕ་ཨ་མ་སྐུ་གཟུགས་བདེ་ཐང་དང་ནི། ད་ནད་མེད་ཚེ་རིང་ཡོང་ན་ཡག་པ་འདུག་ད། ད་གཙོ་བོ་ལ་ནི་རེ་བ་ཆགས་དེ་ད་ཕ་མ་སྐུ་གཟུགས་བདེ་ཐང་ཡོང་ན་དངོས་གནས་སྐྱིད་པོ་འདུག་ཨོ་ལགས་སོ། ཁོང་གི་གསུང་དེ་དཔེ་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཅིག་ད་དེ་རེ་བ་ཡིན་ན་རེད། དེ་ཚོ་ཚང་མ་ཆ་སྙོམས་པོ་འདྲ་རེད་འདུག་ཨ། དངོས་གནས། ཨོ་ལེ། དེ་ནས་རྒན་ཁོང་ད་ལྟ་སྤྱི་ཚོགས་འདི་སྒང་ནས་ཅིག་ཆེས་མེད་དུ་མི་རུང་བ་ཐབས་ཆག་དེ་ག་རེ་རེད་འདུག་ཆེས་མེད་དུ་མི་རུང་བ། ཨོ་ལེ། ཐབས་ཆག་འདྲ་ཡོང་གི། ལས་ཀ་བྱེད་མི་རུང་བ་ཟེར་ནི་ཡིན་པས། ཨོ་ལེ། ད་བྱེད་མི་རུང་བ་དེ། བྱེད་མི་རུང་བ་ཟེར་གི་མེད་གི། ད་ལྟ་ང་ཚོ་སྤྱི་ཚོགས་སྒང་ལ་རེད་བ། སྤྱི་ཚོགས་སྒང་ལ་ཡིན་གཅིག་མིན་གཅིག་དགོས་ཡ། དེ་མེད་ན་ཐབས་ཆག་ཡོད་ན་དེ་ཆོག་ཟེར། ད་དེ་འདྲ་བོ་ག་རེ་ཡིན་ས་རེད། ཡིན་གཅིག་མིན་གཉིས་དགོས་ཀྱི། ཨོ་ལེ། ཡིན་གཅིག་མིན་གཅིག་དགོས་ཡ། ཡིན་གཅིག་མིན་གཅིག་དགོས་ཡ་དེ། ད་མིག་གི་རྣམ་འགྱུར་དེ་ཡག་པ་འདྲ་ཞིག་ཡོད་ན། མིག་གི་རྣམ་འགྱུར་རེད། རྣམ་འགྱུར་ཟེར། མི་ཐམས་ཅད་ཀྱི་རྣམ་འགྱུར་ད་དེ་འདྲ་པོ་འདྲ་རེད་འདུག་བ། དེ་ཅི་གང་ཡོང་མ་ངས་དེ་ཟེར་གི་མིན་ལ། ཁྱོད་རང་ལ་ཟེར་གི་རེད་བ། ཁྱོད་རང་ལ་མེད་ཐབས་མེད་པ་དེ་ག་རེ་རེད་འདུག་མེད་ཐབས་མེད་པ་ཁྱོད་རང་མཚོན་ན། འོ་ལེ། དེ་ཕ་མ་ཡིན་མོད། ཕ་མ་ཨེ། ཕ་མ་མ་ཟེར་གི། ཅ་ལག་ཁྱོད་རང་སྒེར་ལ་ཅ་ལག་ཨེ། ཅ་ལག་ཟེར་གི་མི་ཡོང་གི། ད་དཔེར་ན་ང་ཚོ་འདི་མང་པོ་ཡོད་རེད་བ། སོ་སོ་གི་རིག་གནས་རེད། ཨ་ནི་དཔེ་ཆ་ལྟ་ཡ་རེད། ཨ་ནི་བརྩེ་དུང་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལས་ཀ་མང་པོ་ཡོད་རེད་བ། རེད་ལ་རེད། དེ་ཚོ་ནང་གལ་ཆེ་ཤོས་འདྲ་བོ་ག་རེ་ངོས་འཛིན་གི། རིག་གནས་རེད་ལ། རིག་གནས། རིག་གནས། རིག་གནས་དེ་རེད། གཞན་དག་དེ་ཚོ་ལ་དེ་གལ་ཆེ་མ་རེད་བ། རེད་ལ། ད་རིག་གནས་དེ་གཙོ་བོ་ད་མེད་པ་མེད་རྒྱུ་མེད་ལུགས་ཅིག་རེད་ཨ། རིག་གནས་གཙོ་བོ་ཟེར་ན་རེད་འདུག་རིག་གནས་གཙོ་བོ་རེད། དེང་སང་སྤྱི་ཚོགས་ཁག་ལ་ཡ། ཨོ་ལགས་སོ་ལགས་སོ། དེ་ནི་ད་ལྟ་རིག་གནས་ཆེན་པོ་སྦྱོང་ག་ཡོད་རེད་བ། རིག་གནས་སྦྱོང་ཡ་དགའ་པོ་ཡོད། དགའ་པོ་ཡོད། ཡོད། ཡ་དེ་ནི་ཁོང་ད་རང་རིག་གནས་ཀྱི་སྦྱང་རེད། ང་ཚོ་མཉམ་པོ་རིག་གནས། རིག་གནས་སྦྱང་ཡ་ཡོད་ན་ངོ་ཚ་ཡ་ཡོད་མ་རེད་བ། གལ་ཡོད་མ་རེད་བ། དེ་ཁོང་སློབ་གཉེར་བ་ཅིག་རེད་འདུག་བ། སློབ་གཉེར་བ་ཟེར་ཡ་དེ་ལ་ཉིན་གཅིག་མ་ཤེས་ན་ངོ་ཚ་འགྲོ་ཡ་སྣེ་གཅིག་ཡོད་མ་རེད། ལྷག་པར་འདི་དྲ་བ་སྒང་ལ་བསྐོར་ཉན་གི་མ་རེད་བ། ད་ཁོང་རྣམ་པ་ཚོ་ངས་རེ་བ་ཞིག་ཡ་ཡོད་བསྐོར་གི་མ་རེད་དེ་འདྲའི། གལ་ཆེ་མ། གལ་ཆེ་གི་མ་རེད། གལ་ཆེ་གི་མ་རེད། ཁོང་ཕལ་ཆེར་ད་ཁོག་རྒྱ་ཆེ་བ་དེ་འདྲ་རེད་འདུག་བ། དངོས་གནས། སྤྱིར་བཏང་ད་ཅིག་ཁ་ཤས་ཅིག་ལ་དངོས་གནས་གནོད་པ་ཆེན་པོ་ཤུགས་རྐྱེན་སྤྲད་ཡོང་གི་འདུག་བ། ད་དེ་གལ་ཆེ་ཡོད་མ་རེད། ང་ཚོ་ཚང་མ་འདི་ནས་མཉམ་པོ་སློབ་སྦྱོང་བཟོས་དང་གནས་ཀྱི་ཡོད་མ་རེད་བ། ཡོད་ལ་ཟེར། ཨོ་ལེ། ཡ། འདི་ནས་དང་པོ་ཁོང་རོགས་པ་ཅིག་དགོས་ད། ཡ་རོགས་པ་བཟོ་ས་མི་འདུག་ཁོང་རྣམ་པ་ཚོ། ཕར་ལྟ་དུས་ངོ་ནག་པོ་མ་འདྲ་རེད་ད། ཡ། ཡ་དེ་ངས་འདི་ནས་ཅིག་འདྲ་གི། གླ་ཅིག་མཐོང་སོང་ན་བོད་སྐད་ག་རེ་ལབ་དགོས་རེད་གི། གད་སྙིགས་བླུགས་ས་ཟེར། གད་སྙིགས་བླུགས་ས་རེད་བ། སྙིགས་ཟོམ་ཟེར་ན་འགྲིག་རེད་བ། 矿泉水 ཟེར་ན། གཏེར་ཆུ། གཏེར་ཆུ་རེད་བ། ཨོ་ཡ། 豆浆 ཟེར་ན། 真的。 真的。ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། ད་དེ་འདྲ་དྲན་འགྲོ་ཉན་མ་རེད་སྐྱེས་པ་ཕོ། དངོས་གནས་དྲང་གནས། ཨོ་ཡ། ཡ་གན་ན་ན་ཚ་བའི་གི། ཨོ་ཡ། དེ་ནས་牛奶 ཟེར་ན། འོ་མ། 奶茶。 འོ་ཇ། འོ་ཇ་རེད་བ། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ་དངོས་གནས། ཡ་咖啡 ཟེར་ན་གི། ཚིག་ཁུ། ཚིག་ཇ། ཚིག་ཇ་རེད་བ། ཨོ་ལེ། ཚིག་ཁུ་མ་རེད་བ། ཡ་台球 ཟེར་ན། 台球 ལ་ཡ། ག་རེ་ཟེར། 台球。 台球。 ཏིག་འགྲོ། ཨོ། ཁོང་གིས་ཡག་པོ་ཤེས་ད་དངོས་གནས་དྲང་གནས། ཡ 洗衣店 ཟེར་ན། 洗衣店。གོས་ལོག་འཁྲུ་ས། གོས་ལོག་འཁྲུ་ས་རེད་བ། 理发店 ཟེར་ན། སྐྲ་བསིལ་ས། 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 ཡ་ཁོང་རྒས་ཏེ་理发店。ཡ། སྐྲ་ངོ་ས་ཟེར་ཡང་ཅི་理发店 སྐྱེས་པ་ཕོ་ད་དྲོད་ཉི་མ་མི་མང་པོ་བལྟས་ད་རེད། མི་སྟོང་ཚོ་མང་པོ་གི་ངོ་ཚ་ཡོང་ར་ང་ལ་ཅི་མི་ནོ་ཆེ་ཤེས། ཡ། སྐྲ་ཁང་། 理发店。 སྐྲ་ཁང་། ཁོང་གིས་ཤེས་གི་ད་དེ། དེ་ཤེས་ནས་གང་རང་འདྲི་འགྲོ་དངོས་གནས་དྲང་གནས་ཤེས་འདུག་བ། ཡ་麻将。 麻将 ཟེར་ན། 麻将 ཟེར་ན་ཅི་ཟེར་ད་ཧ་གོ། ཡ་麻将。 麻将 འདི་གི་ལ། རྒྱག་མྱོང་ཡོད། རྒྱག་མྱོང་ཡོད། འགྲིག་ཤོག་འགྲིག་ཤོག་རྒྱག་མྱོང་ཡོད། རྩེ་མྱོང་ཡོད། མེད། མེད། དེ་ནི་ག་འདྲ་རྒྱག་དགོས་དེ། ད་ང་ཚོ་འཚོ་བའི་ཁྲོད་ན་དེ་གི་ད་ནི་མང་ང་ཡོད་གི། འཚོ་བའི་ཁྲོད། ད་འདི་ན་འདི་ས་ཡར་རྒྱུ་མར་ཡར་མར་རྒྱུག་ན་དེ་གི་ད་ནི་འགྲིག་ཤོག་རྒྱག་ས་མང་ང་ཡོད་གི། ཨོ་ལགས་སོ་ལགས་སོ། ཁོང་གིས་ཡག་པོ་ཤེས་གི་འདུག་བ་དངོས་གནས། ཡ། དེ་ནི་རྒན་ཁོང་ད་དཀར་པོ་འདྲ་ཅིག་འདྲ་རེད། 娱乐室 ཟེར་ན་བོད་སྐད་ག་རེ་ལབ། 娱乐室 ཟེར་ན། ཧ་གོ་ལི་མ་རེད་གི་ལ། ཧ་གོ་ལི་མ་རེད། ཨོ་ལེ། 娱乐室。 རྩེད་མོ་རྩེ་ས། རྩེད་མོ་རྩེ་ས་ཨེ། ཡ་དེ་ནི་འགྲོ་རྩེད་མོ་རྩེ། རེད་ཁོང་གིས་ཤེས་གི་འདུག་བ། རོལ་རྩེད་ཁང་རྩེད་མོ་རྩེ་ས་ཟེར་གི་རེད་བ། 毛衣 ཟེར་ན། 毛衣。 བི་དན་ཐུ་ཟེར། མ་ཟ། ཨོ་ལེ། ཁ་ཡོད་མ་རེད་བ། 毛衣。 བ་ལ། བ་ལ་ཟེར། སི་སི་བ་ལ་ཨེ། བ་ལ་ཟེར་བ་ལ། བར་དུ་གོན་ཡག་གི་ལ། སི་སི། བ་ལ་རེད་བ་བ་ལ་ཨོ་ལེ། 手套 ཟེར་ན། ལག་ཤུབས། ལག་ཤུབས་རེད་བ། 拖鞋 ཟེར་ན། སྲིན་ལྷམ་ཨེ། དྲོད་ལྷམ། དྲོད་ལྷམ། སི་སི་དེ་ནི་ཅིག་འདི་ན་ཡ་ཕ་གི་ད་གི། ཡ་ཡ་ཁོང་ཅི་ཟེར། དྲོད་ལྷམ། ཨོ་ཁོང་ཡག་པོ་ཤེས་གི་འདུག་བ་དྲོད་ལྷམ་ཟེར། ཨོ་ལེ། ཅི་ཟེར། ཨ་ན་རྫོང་འདུག་ཨ་ན་རྫོང་འདུག་ག་རེ་ཅི་རྫོང་འདུག་ཁོང་གི་ཅི་བཟོ་ད་དངོས་གནས། ཡ་ཡ་ཡ་རྒན་འདི་ན་ཚ་ཕེབས་དགོས་ད་རྒན། འདི་ནི་བྲོས་འགྲོ་ཉན་གི་མ་རེད་བ། ཨོ་ལེ། ཚང་མ་མཉམ་པོ་སློབ་སྦྱོང་རེད་དེ་ངོ་ཚ་དགོས་ཡ་གལ་མི་འདུག་བ། 打火机 ཟེར་ན། 打火机 ཟེར་ན་ན་རེ་ཅི་ཟེར་ན་ཅི་ཟེར། ན་ཅི་ཨེ། 打火机。打火机。 མེ་ལྕེ། ཨོ་ཁོང་ཡག་པོ་ཤེས་གི་འདུག་ཁོང་ཚོ་དེ་འདྲའི་རོགས་པ་རྒྱག་ཡོང་དུས་ཕན་ཐོགས་ཆེན་པོ་འདུག་བ་གི། འདུག་འདུག་འདུག་དངོས་གནས་དྲང་གནས། དེ་ནི་འདུག་འཐབ་མོ་གནང་དགོས་རེད་གི། ཨོ་ལེ། དངོས་གནས་ཡག་པོ་འདུག་བ་ཁོང་རྣམ་པ་ཚོ་ཨོ་ལེ། ཡ་菜刀 ཟེར་ན། 菜刀 ཟེར་ན། ཨོ་ལེ། 菜刀。 菜刀 རེད་བ། ཨོ་ཁོང་གིས་ཡག་པོ་ཤེས་གི་འདུག་བ། ཡ་དེ་ནི་纸杯 ཟེར་ན་གི། ཤོག་གུ། ཤོག་གུ། ཤོག་གུ་ཕུར། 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 ཤོག་གུ་ཕུར་པ། ཤོག་གུ་ཤོག་ཕུར་བ། ཐད་ཀར་ཤོག་གུ་ཕུར་ཟེར་གི་མ་རེད། ཤོག་ཕུར་ཟེར་ལབ་དང་དེ་འདྲ་ཡིན་འདུག་ཨ། ཨོ་ཡ། ཡ་ཤི་མེད་ན་ཟེར་ན་གི། ཤི་མེད། ཤི་མེད་ན་ཟེར་ན་ཨ་ཅི། ཡ་ཤི་མེད་ན། ངོ་བཀྲུ་ས། ངོ་བཀྲུ་ས། ངོ་བཀྲུ་ཆས། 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 སུས་ཟེར། ཡ་ཤི། ངོ་བཀྲུ་ཤོག་ངོ་བཀྲུ་ཆས། ངོ་བཀྲུ། ངོ་བཀྲུ་ཆས། ངོ་བཀྲུ་ཆས་ཚོ། ལག་པ་ཨེ་གེ། སོང་ལ་ཨེ། ཁོང་གི་ངོ་བཀྲུ་ཤོག་ཟེར་ངོ་ཤོག་རེད་བ། ཁོང་གི་ཡག་པོ་ཤེས་ཀྱི་འདུག་བ། ད་ཁྱེད་རྣམ་པ་ཚོ་ཟེར་ཆ་ཚང་དུ་འདྲ་ཡི་དུ་ཡོད་རེད། མུ་མཐུད་ལབ་དང་གོ་གི་འདུག་བ། དེ་ཚོ་ཚང་མ། དེ་འདི་ནང་ལོགས་ནས་ཡང་ཨ་ན་མ་ན་འགྲོ་ཐུབ་ན་དྲིན་ངས་འགྲོ་གི་ཡོད་རེད་བ། དགོངས་པ་མ་ཚོམ་ཨ། འོ་ལེ། ཚང་མ་དེ་རྩེད་མོ་ཁ། སུ་ཁྲི། སུ་ཁྲི་རེད་བ། སུ་ཁྲི། 刷子 ཟེར་ན། 刷子 ཟེར་ན་ཕ་ཟི། 谢谢། ཕ་ཟི་ཟེར། 谢谢 གི། ཡ། དེ་ནས་酒店 ཟེར་ན། མགྲོན་ཁང་། མགྲོན་ཁང་ཨེ། 酒吧 ཟེར་ན། ཅི་ཟེར་གི། ཨ་ཁང་། ཨ་ཁང་། ཆང་ཁང་། ཨ་ཆང་ཁང་། ཆང་ཁང་། 谢谢。 ཆོག་ཟེར། ཨ་རེ་གི། 酒吧 ཟེར་ན་ཅི་ཟེར་གི། ཨར་ཁང་། ཨར་ཁང་ཨེ། ཨར་ཁང་ཟེར་ན་སྤྱིར་བཏང་འདྲ་དུ་ཡོད་རེད་བ། འདི་ནང་ལོགས་ཆང་ཁང་ཟེར་གི་འདུག་བ། ཨ་རག་ཆང་ཟེར་ན་གཅིག་པ་རེད་བ། ཨེ་རེད་ལ། ལགས་སོ། ལགས་སོ་ཟེར་ན། ཡིན་ལགས། རེད་བ། འོ་ལེ་ཆ་རེད་བ། ཡ་电梯 ཟེར་ན། གློག་སྐས། གློག་སྐས། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ་དངོས་གནས། ཡ་商场 ཟེར་ན། 商场 ལ་ཡ། 商场 ལ་ཡ་མར་སྐྱ་ཡོད་མ་རེད་བ། 商场 ཐད་ཀར་ཅིག་ལབ་ཤོག་ད། ཚོང་ཁང་། ཚོང་ཁང་། 商场。 ཁྲོམ་ར། ཁྲོམ་ར། 商场。 ཚོང་ར། ཨོ་ད་ཁོང་གིས་ཚོང་ར་ཟེར་ཁོང་ཡག་པོ་ཤེས་ཀྱི་འདུག་བ། སྤྱིར་བཏང་དངོས་གནས་དྲང་གནས། ཨོ་ལེ། ཡ་དེ་ནས་རྒན་ཁོང་ད་རྗེས་མ་ཅིག་འདྲ་བ་རེད། ད་ཏོག་ཙམ་ཉོབ་སོང་དགོངས་དག་དུས་ཚོད་འཕྲོ་བརླག་བཟོས་སོང་། བཟོས་མ་སོང་། 火锅 ཟེར་ན། 火锅 ལ་རྒྱ་ཁོག་རྒྱ་ཁོག་ད་ཡག་པོ་ཤེས་ཀྱི་འདུག་བ། ཡ་རྒན་འདི་ན་མ་མདུན་དུ་སླེབས་ཙི་ཕེབས་ཡོང་རོགས་གྱིས། འདི་ནས་མཇུག་མ་གླུ་ཅིག་བླངས་འགྲིག་རེད་བ། དེ་ཁོང་རྣམ་པ་ཚོ་རེ་བ་འདུག་བ། རྒན་ཁོང་སྤྱིར་བཏང་ཁོང་མི་ཆེན་པོ་རེད། དེ་རིང་འདི་ན་ཚར་སོང་ཡོང་དུས་ཅིག་ཡང་ཅིག་དེ་སོང་ཚར་དུས་དཀའ་ལས་ཁག་པོ་འདྲ་ཡོད་རེད་བ། དངོས་གནས། དེ་གླུ་བླངས་ན་རེ་བ་ཡོད་གི། ཡོད་ཡོད་ཡོད། ཨོ་རེ་བ་ཡོད་ཟེར། སྐུ་མཁྱེན་ཟེར། དེ་ནི་ཁོང་མི་ཆ་སོང་ཚར་དུས་དེ་ནི་སྐུ་མཁྱེན་ཟེར་ས་ཡོད་མ་རེད་བ། རྩེད་མོ་ལབ་མཁན་ཟེར་དེ་ག་རེ་རེད། ད་སྟབས་བདེ་བོ་འདྲ་ཡོད་ས་རེད་གི། དེ་གླུ་ཐུང་ཐུང་ཅིག་བླངས་ན་སྤྱིར་བཏང་སྐད་སྙན་པོ་འདྲ་འདུག་བ། དེ་ནི། སྐད་སྙན་པོ་ཡོད་མ་རེད། སྐད་ཡོད་མ་རེད། གླུ་ག་རེ་བླངས་ན་འགྲིག་གི་རེད། ཐུང་ཐུང་ཅིག་བླངས་དང་རིང་པོ་ཅིག་མ་བླངས་ན་ཅི་སྐྱོན་མ་རེད་བ། ཡ་ཚང་མ་གིས་འདི་ཐལ་མོ་ཅིག་གནང་དང་། ཨོ་ལེ། ཡ། དགའ་བསུ་ཡ་ཚ་དེ། དགའ་བསུ་ད་དེ། ཁོང་རྣམ་པ་ཚོ་དགའ་བསུ་ཟེར་ཚར་དུས་དེ་ནི་ཟེར་འགྲོ་རེད་བ་ལ། གླུ་དངོས་གནས་བླངས་མི་ཤེས་གི་ལ། གླུ་ཨེ། གླུ་ཁོང་གི་ལེན་ཤེས་ཅིག་རོགས་པ་བྱ་ད། ད་དགའ་བསུ་ཟེར་ཚར་དུས་དེ་ནི། ཡ་ཅིག་བླངས་ད་གི། ཤུགས་རྒྱག་དགོས་རེད་གི། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། མི་གྲངས་3000་སླེབས་འགྲོ་འདུག་ཡ་ཆ་ཚང་དེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་འདི་གཅིག་སླེབས་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། ཐད་གཏོང་ནང་ཡོད་མཁན་ཆ་ཚང་དེ། དཀྱིལ་དུ་ཡོད་པ་དམར་པོ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཨོ་ལེ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་དགའ་བསུ་ཆེན་པོ་ཤུགས་ཆེན་པོ་རེད་ཤག་དེ་མི་མང་པོ་ཅིག་ཡར་ནང་ལོགས་འཛུལ་དེ་འདྲ་བྱས་འདུག་དངོས་གནས་ཁྱེད་རང་གླུ་ལེན་ཡོང་གི་རེད་ཟེར་དུས་ད་མི་མང་པོ་ཅིག་ཡར་འཛུལ་འདུག་བ། ཨ་ནི་ག་རེ་ཟེར། གླུ་དངོས་གནས་སྐད་སྙན་པོ་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་དེ་རིང་ཨ་ལ། གཞས་ཚིག་ལ་མང་པོ་ལེན་ཤེས་ཀྱི་མེད། ཕ་ཡུལ་གྱི་གླུ་རེད་མ་ལེན་ཤེས་ཀྱི་མེད། ཡ། ཕ་ཡུལ་གླུ་ཟེར་ནས་ཁ་ཁ་ཡོད་མ། ཕ་ཡུལ་གླུ་གླུ་རེད་བ། ཨོ་དེ་ཅི་ཅུང་མ་རེད། ཡ་གི་ཅིག་བླངས་དང་། ཕ་ཡུལ་གླུ་ལེན་ཤེས་ཟེར། ངས་ཁོང་ད་འདི་ཐོག་མ་ནས་དེ་འདྲ་གསུངས་སོང་ཨ། བརྒྱ་ཆ་100་གླུ་ལེན་ཤེས་ས་རེད་དྲན་ཁོང་། ཕ་ཡུལ་གླུ་ལེན་ཤེས་ཟེར། ཕ་ཡུལ་གླུ་ལེན་ཤེས་དེ་ལེན་ཤེས་ཀྱི་རེད་བ་གི། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཨོ་ལེ་གི། ད་ཡིན། ཨོ་འཚམས་འདྲི་འདྲ་ཞུ་དགོས་འདུག་རྒན་ཁོང་ཕ་ཡུལ་ག་ནས་རེད་ཟེར། ང་ཕ་ཡུལ་ཆབ་མདོ་སྨར་ཁམས་ནས་ཡོང་ཡོད། ཆབ་མདོ་སྨར་ཁམས། ཁྱེད་མིང་ལ། པད་མ་བདེ་ཆེན་ཟེར། པད་མ་བདེ་ཆེན། ལས་ཀ་ག་རེ་བྱེད་ནི། ཨོ་སློབ་མ་རེད་བ། ཨོ་ཡ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་3000་ཡས་མས་ཅིག་འདུག་དེ་ནས་རྒན་ལགས་ཁོང་ལྟ་བུ་ཡིན་ན་སློབ་མ་ཅིག་རེད། དེ་ནས་ཕ་ཡུལ་ནི་ཆབ་མདོ་སྨར་ཁམས་ནས་འཚར་ལོངས་སོང་བ། ཆུང་དུས་ནས་གླུ་གཞས་སྒྱུ་རྩལ་ལ་ཧ་ལས་པ་གི་དགའ་བ་དུང་བ་ཆེན་པོ་ཡོད་རེད་བ་གི། ཨོ་ལགས་སོ་ལགས་སོ། ཨོ་ལེ། ཨ་ནི་ཁོང་གི་དེ་ནས་དེ་རིང་ཚང་མ་ལོ་ལ་དེ་འདྲའི་གི་རེད་བ། ད་ཕ་ཡུལ་ཆོས་སྐྱིད་དེ་འདྲ་གི་ཕ་ཡུལ་གི་ག་འདྲ་རེད། དམངས་གླུ་འདྲ་རེད། འོ་དེ་འདྲ་ཅིག་འབོད་གི་ཡིན་ཟེར། དེ་ནས་ཚང་མས། ད་ཨོ་ལེ། ཆང་གཞས་ཅིག་བཏང་ན་ཡོང་། ཤ་གཞས། ཆང་གཞས། ཆང་གཞས། ཆང་གཞས་དེ་འདྲ་ཅིག་འབོད་གི་ཡིན་ཟེར། ཨ་ནི་ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཟེར་ནས་ད་ཐལ་མོ་གནང་གི་རོགས། ཨོ་ཡ། ཡག་གི། འདི་སེང་གི་ལ། ལས་ཞིག་འདུག་ཟེར། དངངས་སྐྲག་ལས་སུ་འདུག་ཟེར། དངངས་སྐྲག་འདུག་དངངས་སྐྲག་སྤྱིར་བཏང་ཁོང་རྣམ་པ་ཚོ་ཕར་ལྟ་དུས་དངངས་སྐྲག་འདི་འདུག་སྟེ་སེམས་ནང་དཔེ་ཡག་པོ་ཡོད་རེད། དངོས་གནས་ཞག་ཚི་ཡོད་རེད། སེམས་ཡག་པོ་ཡོད་རེད་བ། དེ་གལ་ཅིག་སྐྲག་དགོས་ཡ་ཡོད་མ། ལྷག་པར་དུ་ཁོང་ཕར་ལྟ་དུས་ཅིག་དངོས་གནས་དྲང་གནས་ཅིག་མ་ང་ནག་པོ་འདྲ་ཁམས་པ་ཕོ་རྒོད་འདྲ་འདུག་བ། དེ་ནས་སེམས་ནང་ལོགས་ནས་དངོས་གནས་དྲང་གནས་དཔེ་དེ་འདྲའི་ཡག་པོ་ཡོད་རེད། འདྲ་མི་འདྲ་གལ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཧ་ལས་དགོས་ཡ་སྣེ་ཅིག་ཡོད་མ་རེད། རེད་ལགས། ཨོ་ལགས་སོ། ད་དེ་ནས་ད་ནི་ཡོང་རེད། རེད་རེད་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་གི་ཕྱི་ལོགས་ནས་གསན་གཟིགས། ཕྱི་ལོགས་ནས་ཁ་ཤས་ཀྱི་སྒོ་ཁ་ནས་དེ་འདྲ་བྱས་བལྟས་ད་དངོས་གནས་དྲང་གནས་མི་500་ཁ་ལག་ཅིག་སྒོ་ཁ་ནས་བལྟས་འདུག་འདི་ཆ་ཚང་དེ་ཡ་དེ་འདྲ་ཅིག་སླེབས་ནས་ནང་ལོགས་ཅིག་འཛུལ་ཤོག་ད་སྒོ་ནང་ནས་མར་སྣེ་རྒྱབ་མ་རྒྱབ་གཅིག་པ་རེད་བ། ཡ་ནང་ལོགས་ཅིག་འཛུལ་ཤོག་ད་དེ་ནས་ལྟད་མོ་ནང་ནས་མཐོང་གི་རེད་མ་གཏོགས་ཕྱི་ལོགས་ནས་བལྟས་བསྡད་ན་དེ་ནས་སྒོ་མ་ཕྱེ་ནས་སྒོ་ལྟ་བུ་ཅིག་ཆགས་མཐོང་གི་རེད་བ། སྒོ་ཕྱེ་མ་ཐག་དེ་ལྟད་མོ་མཐོང་གི་མ་རེད་བ། དེ་ཡིན་དུས་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་འཛུལ་དང་། ད་མི་གྲངས་3000་ལ་ཡར་སླེབས་ད་ད། ཨོ་ལེ་ད་སླེབས་ཚར་ཤག་རྒན། ཡ། ཐལ་མོ་ཡང་ཆ་ཅིག་གནང་རོགས་དགོས་ད་རྒན། ཨོ་ལེ། ཡ། སྐུ་ཚེ་རིང་། ཡ་རྒན། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་གྲོགས་མོ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་གླུ་ག་འདྲ་བླངས་སོང་གི། གླུ་ཡག་མོ་ལེན་སོང་། སྤྱིར་བཏང་ཁོང་གི་ལེན་མི་ཤེས་ཟེར་ཡ་དེ་ཕལ་ཆེར་ག་རེ་ཡིན་ས་རེད། འདྲི། ནོ་འདྲི་ཚར་དེ་དྲག་ལེ་རེད་ཟེར་གི། ཨོ་ད་དེ་འདྲ་ཡིན་ས་རེད། སྤྱིར་བཏང་ཁོང་གི་གླུ་དེ་ལ་སྙན་པོ་འདྲ་འདུག་ཟེར། ཁོང་གཉིད་ཁུག་ཡིན་གྱི་ན། ཀི་གླུ་སྙན་པོ་འདུག་ཟེར་གིན་རྩེད་མོ་ལབ་གི་ཡོང་། དངོས་གནས་དྲང་གནས་དེ་བུ་མོ་དེ་ལ་ཧ་ལས་པ་ངར་པོ་འདུག་ཟེར་མི་མང་པོ་ཅིག་གིས། དངོས་གནས་ཐད་གཏོང་ནང་གསན་གཟིགས་གནང་མཁན་མི་མང་པོ་ཅིག་གིས། ཨ་ལ། ག་རེ་ཟེར། ད་དུང་ཅིག་ལེན་དགོས་ཡོད། ག་རེ་ཟེར་གི། གེ་ཟེར་མེད་ལ། གེ་ཟེར་མེད། དེ་ནས། གེ་ཟེར་མེད་ཟེར། ཨོ་ཁོང་ད་ལྟ་ངས་ཅིག་ཟེར་སོང་དགོངས་དག་གལ་ཅིག་ཡོད་མ་རེད་བ། ཡ་དེ་ནས་རྒན་ཁྱེད་ཕ་ཡུལ་ལ་ཡ་ཕ་ཡུལ་ཟེར་གི་མེད། ལྷ་ས་ལ་ཡ་ནམ་ལོག་འགྲོ་གི། སང་ཉིན་གནངས་ཉིན་ག་ད་ཡར་ལོག་ནི། གནངས་ཉིན་ཡར་ལོག་འགྲོ་གི་ཡིན་ཟེར་གི། གནངས་ཉིན། དེ་ནི་བདེ་མོ། དེ་ནི་བདེ་མོ་ཟེར་གི། ཡ་བདེ་མོ། ཨོ་ལེ། ཡ་དེ་ནི་ཁོང་ཚོ་ལ་ཅི་རེ་བ་འདྲ་ཅི་ཨེ་ཡོད། སྤྱིར་བཏང་ཁོང་ཚོ་ཕར་ལྟ་དུས་དེ་འདྲ་ཡོད་རེད་ངས་ཟེར་ཡིན་པ། སེམས་ནང་ལོགས་དཔེ་ཧ་ལས་པ་ཡོད་རེད། དངོས་གནས་ཞག་རྩི་ཡོད་རེད། ཁོང་ཚོ་ལ་ཡ་ལོ་ནི་དེ་སྐད་ཆ་དེ་ནས་ད། རྒན་ལགས་རང་ཡིན་ན་ཐད་གཏོང་ང་ཚོས་བལྟས་ནོ་ཡོད་པ། ང་གི་དེ་མིག་བལྟས་ནོ་ཡོད། ཨ་ནི་ད་ཡ་ནི་ཡ་ཏོ་དེ་སློབ་སྦྱོང་བྱས་ན་ཡག་པོ་འདུག་ཟེར་གི། ད་ང་ཚོའི་བོད་རིགས་ཀྱི་དེ་ཚོ་ཡ་སྦྱངས་ན་ཧ་ཅང་ཡག་པོ་འདུག། ལགས་སོ་ལགས་སོ། ཁོང་ཡག་པོ་གསུངས་སོང་དངོས་གནས། ཁོང་རྣམ་པ་ཚོ་ལ་ཅི་གསུང་ཡ་ཡོད། ལྷག་པར་དུ་ཁོང་གི་རེ་བ་མང་པོ་བཅངས་སོང་། ད་དེ་འདྲ་སོང་དེ་ཚོ་རེད་དེ། དཔེ་ཡག་པོ་འདུག་བ། ཅི་གསུང་ཡ་ཡོད། རྒན་ཁོང་ལ་ཅི་གསུང་ཡ་ཡོད་ཀྱང་། ཡ་དེ་ནས་མཇུག་མཐའ་ཐད་གཏོང་ནང་ལོགས་གཅིག་གསུངས་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་མི་3000ཡས་མས་ཅིག་ཡིན་འདུག་ཐད་གཏོང་ནང་ལ། ཨོ་ལེ། རྒྱབ་སྐྱོར་དང་ཐུགས་ཁུར་མང་མང་གནང་རོགས་ཟེར། རྒན་ལགས། རྒན་ལགས་རང་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་མང་མང་གནང་རོགས་ཟེར། ད་ཁོང་དངོས་གནས་དྲང་གནས་ང་ཅན་ཅན་ཟེར་འདུག་ཧེ་རྒན་དེ་ཁ་པར་དེ་དེ་རེད་འདུག་ཁ་པར། རྒན་ཁ་པར་དེ་རེད་འདུག་